ཨ་རིའི་ནང་བོད་མི་སྐྱབས་བཅོལ་བ་ཚོ་ཡི་ཁང་པ་ཉོ་ཚོང་གི་འགལ་རྐྱེན་དང་འབྲེལ་བའི་སྐོར་ལ། ཨ་རིའི་མེ་ནི་སོ་ཏ་མངའ་སྡེའི་ནང་བཞུགས་པའི་ཁང་པ་ཉོ་ཚོང་ཆེད་ལས་པ་སྐལ་བཟང་སྐྱབས་ལགས་དང་གླེང་མོལ་བྱེད་ཀྱི་ཡིན། སྐལ་བཟང་སྐྱབས་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་སྐལ་བཟང་སྐྱབས་ལགས་ཁྱེད་ད་ལྟ་ཅིག་ཁང་པ་ཉོ་ཚོང་གི་ནང་ད་ཅིག་ཕྱག་ལས་བྱས་བྱས་ནས་ཡུན་རིང་པོ་ཅིག་འགྲོ་གི་འདུག་དེ་མ་ཚད་ཡང་ཅིག་ཁང་པ་ཉོ་ཚོང་གི་ཐོག་ལ་ཡང་ཅིག་གཟེངས་སུ་ཐོན་པའི་གི་ཅིག་བྱ་དགའ་ཡང་ཐོབ་མྱོང་མཁན་གྱི་ད་ཅིག་བོད་པའི་བུད་མེད་དེ་འདྲ་ཅིག་རེད་འདུག་ད་ཁྱེད་ལ་ཆ་བཞག་པ་ན་ད་ལོ་ཟེར་ན་རེད། ད་2019་ཚར་ཚར་རེད། ཅིག་ཁང་པ་གི་ཚོང་ལས་ཀྱི་ཐོག་ལ་ག་འདྲ་འདྲ་པོ་ཅིག་ཡོང་གི་འདུག་ཅིག་གསུང་རོགས་བྱེད་དང་། ལགས་ལགས། ད་2019་ལོ་ལ་ཡིན་པ་ཡིན་ན་ང་རང་ཡང་Top Performing Agent ལབ་བྱས་ཡང་བྱ་དགའ་དེ་ཟླ་ཉིན་ཡིན། ད་2017 18 19་ལོ་གསུམ་ལས་སྡེབ་གཅིག་ལ་ཡང་ང་རང་རང་ལ་འདུག་བྱས་ནས་རག་སོང་། ཨ་ནི་ཡང་ང་ལ་ཡང་ད་ང་རང་ཚོ་བོད་མི་མང་ཆེ་བ་བོད་མི་རེད། ཉོ་མཁན་བཙོང་མཁན་ཚང་མ་ལོ་ལ་ཡང་ང་ལ་ཡང་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ད་2019་ཡིན་པ་ཡིན་ན་ཁང་པའི་གི་ཚོང་དེ་ཡག་ཐག་ཆོད་བྱུང་སོང་ཞུ་ཡས་ཡིན། ལགས་སོ། དེ་ཅིག་ཁང་པ་གྲངས་ཀ་འདྲ་པོ་དེ་འདྲ་ཅིག་གསུང་ཡ་ཡོད་རེད་པས། ག་ཚོད་ཙམ་བཙོང་ཐུབ་ཡོད་རེད། ཁང་པ་ག་ཚོད་ཙམ་ཚུར་ཉོས་ཐུབ་ཡོད་རེད་ཟེར་ཡ་གི། ད་ཁྱེད་ཀྱི་ཅིག་ཁང་པ་གི་ལས་ཀ་བྱེད་ས་གི་ད་ལྟ་ཅིག་ད་ལས་ཁུངས་འདི་གི་ཅིག་ཁང་པ་བཙོང་མཁན་གི་ཅིག་རྩེ་ཕུད་གྲས་ལ་ཁྱེད་ཀྱི་དེ་འདྲ་གི་མུ་མཐུད་གཟེངས་རྟགས་ཐོབ་སོང་གསུང་གི་འདུག་ཨ་ནི་ཅིག་གྲངས་ཀ་ཐོག་ནས་བལྟས་པ་ཡིན་ན་ག་འདྲ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་ད། ལགས་རེད། ད་ད་ལྟ་བར་དུ་ཡིན་པ་ཡིན་ན་ད་ཕལ་ཆེར་2019་འདྲ་པོ་ཡིན་པ་ཡིན་ན་ཁང་པ་ཁྲོམ་ར་ལ་ཡ་བཙོང་ཉོས། ཨ་ནི་འདི་ག་ནང་བཞིན་ཡང་ཁ་ཤས་ཁྲོམ་ར་ལ་མེད་ནས་ཟུར་ལ་ཡ་ཡང་བཙོང་མཁན་དེ་འདྲ་ཡོད་རེད་བ། དེ་གའི་བསྡོམས་པས་ཕལ་ཆེར་45་དང་50་བར་དེ་འདྲ་འདྲ་པོ་ཅིག་གི་བྱུང་སོང་ཞུ་ཡ་ཡིན་2019་ལོ་ལ། ཨ་མ་དཔེ་མང་པོ་རེད་བ་ད་འདི་ད། ཨ་ནི་ང་རང་ཚོ་གི་ད་ལྟ་Integrity Realty ལ་ཡིན་པ་ཡིན་ན། ལའི་སེན་སི་ཡོད་མཁན་ཨེ་ཇེན་དང་བྲོ་ཀར་བསྡོམས་པས་མི་སྣ་30་ཅིག་ཡོད་རེད་ཞུ་ཡ་ཡིན། ལགས་སོ། ལག་ཁྱེར་ཡོད་མཁན་གྱི་ད་ལྟ་ཅིག་ས་ཁང་ཚོང་ལས་ཐོག་ལ་བྱེད་ཆོག་ཡ་གི་ལག་ཁྱེར་ཡོད་མཁན་30་ལྷག་ཙམ་ཅིག་ཡོད་རེད། ཁྱེད་ཀྱི་ད་ལྟ་ཕྱག་ལས་བྱེད་ས། ལགས་སོ། ད་དེ་རིང་ང་ཚོའི་གི་གཙོ་བོ་ཅིག་ད་ཁྱེད་ཀྱི་དཔེར་ན་ཨ་རི་ནང་ལ་རེད། ད་ལྟ་ཅིག་ནུབ་ཕྱོགས་ལུང་པ་ནང་ལ་བོད་མི་སྐྱབས་བཅོལ་བ་མང་པོ་ཅིག་སླེབས་ཡོད་རེད། ད་མང་པོ་ཅིག་གིས་ད་ཅིག་རིམ་བཞིན་ཅིག་སོ་སོ་ས་ཆ་ཅིག་ལ་མར་ཞིང་འདྲ་པོ་ཅིག་ཆགས། གཞིས་ཅིག་ཆགས་ཚར་ཞིག་ལ་ཨ་ནི་ནང་མི་ཆགས་འགྲོ་གི་ཡོད་རེད། ཨ་ནི་རིམ་བཞིན་ཅིག་ཁང་པ་ཅིག་ཉོས་ནས་དེ་ཅིག་བརྟན་ཤོས་འདྲ་པོ་ཅིག་ཡིན་པ་མང་པོ་ཅིག་གིས་ངོས་འཛིན་དེ་འདྲ་ཅིག་གནང་གི་འདུག་ད་ཁྱེད་ཀྱིས་གཟིགས་པ་ཡིན་ན་ཅིག་2020་ལོ་ལ་ཁང་པ་ཉོས་པ་ཡིན་ན་ཅིག་སྤྱི་ཡོངས་ཀྱི་གནས་སྟངས་ལ་བལྟས་པའི་ཐོག་ནས་ཁྱེད་ཀྱིས་ཡང་ཅིག་ལམ་སྟོན་ཟེར་ན་ག་འདྲ་འདྲ་པོ་ཅིག་བྱེད་ས་རེད། ད་ཅིག་ཨ་རི་ནང་ཡོད་པའི་རེད། ནུབ་ཕྱོགས་ནང་ཡོད་པའི་རེད། བོད་པ་དེ་ཚོ་ལ་ཅིག་བལྟས་པ་ན་དཔལ་འབྱོར་གྱི་འགྲོ་ལུགས་འགྲོ་སྟངས་དང་དེ་འདྲ་གི་ཐོག་ནས། ལགས། ད་ས་ཁང་ཉོ་ཚོང་ལབ་མཁན་འདི་ཡིན་པ་ཡིན་ན་ཅིག་གི་དཔལ་འབྱོར་གནས་སྟངས་ཡིན་པ་ཡིན་ན་ག་ལ་གང་འཚམ་དགོས་ངེས། ཨ་ནི་ཅིག་གི་འགྲོ་སོང་ཆུང་ཆུང་མ་རེད་བ། ད་མི་ཚེའི་ནང་ནས་ཅིག་གི་ད་འགྲོ་སོང་དུ་མ་སོང་ན་ཆེ་ཤོས་ཅིག་ཆགས་དུས་ཙམ་ལ་ཡ། དངོས་གནས་ད་ཉོ་མཁན་ཡིན་པ་ཡིན་ནའི་རེད། བཙོང་མཁན་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན་ཁང་པ་ཉོ་མཁན་མང་ང་ཡོད་རེད་བ། ཁང་པ་ཉོ་མཁན་ཚོ་ཡིན་པ་ཡིན་ན་2020་ལ་ཁང་པ་ཟིན་མཁན་ཡིན་པ་ཡིན་ན་ཏན་ཏན་དང་པོ་ནས་གྲ་སྒྲིག་གནང་དགོས་ཡ་རེད་བ། གཅིག་གི་དང་པོ་ནས་སོ་སོ་དངུལ་ག་ལ་གང་འཚམ་ཅིག་down payment ལ་བྱས་ཅིག་གི་མ་རྩ་ལ་ཡ་བླུག་ཐུབ་པ་ཡིན་ན་ཏན་ཏན་སོ་སོ་ལ་ཐུགས་ཕན་གསོས་ཀྱི་རེད་བ། ད་ཉུང་མཐའ་ལ་ཡ་3%་འདུག་བྱས་ནས་བསགས་དགོས་ཀྱི་ཡོད་རེད། ད་བྱུང་ན་ནི་20%་ལས་ལྷག་བསགས་ཐུབ་ཡིན་ན་ཏན་ཏན་སོ་སོ་ལ་ཁེ་ཕན་ཡོད་རེད་བ། ཟླ་བ་ཟླ་བ་ལ་དངུལ་གྱི་སོ་སོ་ལ་ཁེ་ཕན་ཡོད་རེད། ཨ་ནི་འདི་བསགས་ཚར་བ་ད་ཡ་ཅིག་དང་པོ་དེ་རང་ལ་ཡ་སོ་སོ་ཅིག་གི་ལོན་འཚོལ་དགོས་ཡ་ཅིག་ཡོད་རེད་བ། བུ་ལོན་འཚོལ་ས་བེང་མང་པོ་ཡོད་རེད། ཁྲེ་ཌིཊ་ཡུ་ནི་ཡན་ཡོད་རེད། ཅིག་གི་འདི་གའི་འདི་ལ་ཡང་པྲོ་གྲམ་མ་འདྲ་མང་པོ་མང་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་ཙམ་ཅིག་ལས་འཆར་འདི་གའི་ནང་ལ་སོ་སོའི་གི་དཔལ་འབྱོར་གནས་སྟངས་རེད། ནང་མི་གི་མང་ཚད་རེད། སྤུ་གུ་ཡོད་པ་ཡིན་ན་ཡོད་པ་ཅིག་འདི་ལ་དཔག་པའི་གི་ཡང་ཅིག་གི་པྲོ་གྲམ་ག་དེ་སོ་སོ་ལ་ཁེ་ཕན་མང་ང་དང་མི་ཚང་མ་ལ་ཅིག་ཆགས་མ་རེད། དེ་འདྲ་ཡིན་དུས་ཅིག་གི་འདི་གའི་འདི་སྔོན་ནས་ཞིབ་འཇུག་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཁང་པ་ཉོ་ཡ་ཡིན་པ་ཡིན་ན་ད་ད་ཚོད་རྦད་ཞིབ་འཇུག་བྱེད། སྐྱེད་ཀ་གཅིག་པོ་མིན་པ་བྱས་སྐྱེད་ཀ་ལ་ཡང་ཕིས་ག་ཚོད་སྤྲད་དགོས་ཀྱི་འདུག closing cost ག་ཚོད་སྤྲད་དགོས་ཀྱི་འདུག་ར། དེ་ག་ནང་བཞིན་ཅིག་གི་ལོན་ཡིན་པ་ཡིན་ནའི་གི་ཅིག་གི་ཡང་ལོན་ལ་ལོ་30་བྱེད་པ། 15་བྱེད་པ། ཅིག་གི་20་བྱེད་པ། ཅིག་གི་མང་པོ་ཅིག་ལྟ་ཡ་ཡོད་ར། དེ་ཡིན་དུས་ཙམ་ལ་ཡ་འདི་གའི་འདི་སྔོན་ནས་ལོན་དང་ཁང་པ་ཉོས་ལོན་ལེན་ཐུབ་སི་མེད་པ་བྱས། ལོན་འདི་ལ་ཡ་ཡང་གཞུག་མ་ཅིག་གི་དགེ་རྒན་ག་རེ་འདུག་རི་ཕའི་ནན་སི་བྱེད་ཆོག་གི་འདུག་ལོན་ཁ་ཤས་ཡིན་པ་ཡིན་ན་རི་ཕའི་ནན་སི་བྱེད་ན་དངུལ་བཏོན་ཆོག་གི་རེད། ཡང་རི་ཕའི་ནན་སི་བྱེད་མ་ཆོག་པ་འདྲ་པོ་འདི་འདྲ། ལགས་སོ། ཡང་དེང་སང་ཕྱིས་སུ་ཡང་ཅིག་གི་ད་འདི་ལ་ཡ་ཅིག་གི་མང་པོ་ཅིག་ཞིབ་འཇུག་བྱས་ར། དེ་གའི་དེ་སྔོན་ནས་ཅིག་སོ་སོ་ཞིབ་འཇུག་གནང་ཐུབ་པ་ཡིན་ན། དེ་བེང་གཅིག་མཉམ་པོ་མེད་པ་བྱས། བེང་ཉུང་མཐའ་ལ་ཡ་གཉིས་མེད་བྱུང་ན་གསུམ་སྐོར་རང་ ཚང་མ་ཅིག་གི་ཞིབ་ཚགས་རྙེད་ནས་ཅིག་གི་སོ་སོའི་གི་རི་ཨེལ་ཊར་ཚོས་སོ་སོ་ཡིན་པ་ཡིན་ནའི་དོ་སྣང་བྱས་ནས་ཞིབ་འཇུག་བྱས་པ་ཡིན་ན་ཏན་ཏན་སོ་སོ་ལ་ཡ་ཐུགས་ཕན་གསོས་ཀྱི་རེད་བསམ་ཞུ་ཡ་ཡིན། ད་ད་ལྟ་ཁྱེད་ཀྱིས་གསུང་ཡ་གཙོ་བོ་གཅིག་དེ་ཁང་པ་ཉོ་བའི་སྐབས་སུ་ད་བོད་པ་ཡིན་ནའི་རེད། ཕྱི་མི་ཡིན་ན་རེད། མང་ཆེ་ཤོས་གཅིག་གིས་དངུལ་ཁང་ནས་བུ་ལོན་ཅིག་གཡར་ནས་ད་ཁང་པ་ཅིག་ཉོ་ཡ་མ་གཏོགས་སོ་སོ་རང་གི་པེ་ཤ་ཅིག་དམར་རྗེན་དེ་འདྲའི་སྤྲད་ནས་ཨ་ནི་ཉོ་ཐུབ་ཡ་དེ། དངུལ་རྐྱང་རང་སྤྲད་ནས་ཉོ་ཐུབ་ཡ་དེ་ཧ་ལམ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དངུལ་ཁང་ནས་དེ་འདྲའི་པེ་ཤ་བུ་ལོན་ལེན་ཡ་དེའི་སྐབས་སུ་ཡང་དངུལ་ཁང་མ་འདྲ་བ་གི་སོ་སོ་གི་གནས་སྟངས་གཅིག་པ་ཡིན་ན་ཡང་དངུལ་ཁང་གཡར་ནི་མ་འདྲ་བ་གི་ཐོག་ནས་ཡང་ཅིག་སྐྱེད་ཀ་ཡར་མར་ཁྱད་པར་དེ་འདྲ་འགྲོ་ཡ་གི་སྲིད་ཀྱི་རེད་པས་དེ་འདྲས། ཨོ་ཏན་ཏན་ཡོད་རེད་ལགས། ད་འདི་ང་རང་ལས་ཀ་འདི་ལ་བྱེད་བསྡད་དུས་ང་རང་ཉོ་མཁན་ཡིན་པ་ཡིན་ན་གཅིག་གིས་ད་ང་རང་ལོ་ག་ཚད་ཅིག་གི་ད་ལོ་3་འགྲོ་དུས་ཙམ་ལ་ཡ་དངུལ་ཁང་སོ་སོ་ལ་ཡ་ལས་འཆར་འདྲ་མ་འདྲ་ཡོད་རེད། དངུལ་ཁང་ཁ་ཤས་ལ་ནི་ལས་འཆར་དཔེ་ཉུང་ཉུང་རེད། ད་ཡང་ལས་འཆར་པོ་རོ་གྷ་རམ་ཁ་ཤས་ལ་ཡིན་པ་ཡིན་ན་གཅིག་གིས་ཡང་སྐྱེད་ཀ་ཡག་པོ་ཡོད་ནའི་འདི་ལ་ཡང་ཕིས་ག་ཚད་སྤྲད་དགོས་ཡོད་མེད། གཞུག་མ་ཁང་པ་བཙོང་དུས་རྙོག་དྲ་ཡོད་དམ་མེད། ཅིག་མང་པོ་ཅིག་ལྟ་ཡ་ཡོད་རེད་བ། དེ་གས་དེ་ཏན་ཏན་ཡང་སོ་སོ་ད་མི་སོ་སོ་ལ་གནས་སྟངས་མ་འདྲ་མ་འདྲ་ཡོད། མི་ཁ་ཤས་ཡིན་པ་ཡིན་ན་ཡང་ཅིག་གི་ལས་ཀ་དེ་ལ་བྱས་ནས་ཡང་ཅིག་གི་ཡོང་འབབ་གཞན་པ་ཡོད་མཁན་དེ་འདྲ་ཡོད་རེད་བ། མི་ཁ་ཤས་ཡིན་པ་ཡིན་ན་ཨ་རི་ལ་ཞེ་དྲག་ལས་ཀ་མ་བྱས་ནས་ཡང་ཨ་རི་གི་ཕྱི་ལོགས་ལ་ལས་ཀ་བྱས་བྱས་ཁང་པ་ཉོ་མཁན་ཅིག་གནས་སྟངས་འདྲ་མ་འདྲ་ཡོད་དུས་མི་སོ་སོ་ལ་ཅིག་གི་གནས་སྟངས་ལ་བལྟས་བྱས་ལོན་གྱི་པོ་རོ་གྷ་རམ་དེ་སོ་སོ་ལེན་དགོས་ཡ་དེ་དཔེ་དེ་གལ་ཆེན་པོ་ད་ཞིབ་འཇུག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ཅིག་ཁང་པ་ཉོ་དུས་ད་མང་ཆེ་བ་ཅིག་སོ་སོ་སྡོད་ས་གི་ཁང་པ་དེ་ཚོ་ཉོ་ཡ་གི་སྐོར་ལ་བཤད་དེ་འབྲེལ་བ་ཆགས་བསྡད་ཡོད་རེད། ད་བོད་པ་ཚོ་ལ་ཆ་བཞག་པ་ཡིན་ན་ཡང་འགའ་ཤས་ཅིག་ཡང་ཅིག་ཚོང་ལས་གི་ཐོག་ཆེད་དུ་དེ་འདྲའི་གི་ཡང་ཁང་པ་ཉོ་མཁན་དེ་འདྲ་ཡོད་སྲིད་གི་རེད། ད་ཅིག་སོ་སོ་ཉོ་སྡོད་ས་གི་ཁང་པ་ཉོ་ཡོང་དུས་ད་ཅིག་གདམ་ཁ་མང་པོ་ཅིག་འདུག་ཨ། ད་ཅིག་དཔེར་ན་ཁང་པ་གསར་པ་དེ་འདྲའི་རང་ཅིག་གསར་པ་དེ་འདྲའི་ཉོ་ཡ་གི་ཡོད་པ་ཅིག་ཡང་ཁང་པ་འདི་རྙིང་པ་ཉོ་ནས་ཉོ་ཡ་ཡོད་པ་འདྲ་པོ་ཅིག་དེ་འདྲའི་ཡང་དེ་ཚོ་བར་ལ་གོང་གི་ཁྱད་པར་དེ་འདྲའི་ཡོད་རེད། དེ་འདྲའི་ནང་ལྟ་ཡོང་དུས་ཁྱེད་ད་ལྟ་ཅིག་ས་ཁང་བཙོང་མཁན་གྱི་ཆེད་ལས་པ་ཅིག་ཡིན་པའི་གི་ཆ་ནས་ཅིག་ཉོ་མཁན་དེ་ཚོ་ལ་བསླབ་བྱ་འདྲ་པོ་ཅིག་དང་ག་འདྲ་འདྲ་པོ་ཅིག་རྒྱག་དགོས་ཡོད་ན། དེ་ཚོ་ལ་ཅིག་གདམ་ཁ་དེ་ག་འདྲ་འདྲ་པོ་ཅིག་བཤད་དགོས་ཀྱི་རེད། ལགས་རེད། ད་འདིར་བ་ཁང་པ་གསར་པ་དང་རྙིང་པ་ལབ་ཡ་དེ། སོ་སོའི་དང་པོ་དེ་སོ་སོའི་དཔལ་འབྱོར་གྱི་གནས་སྟངས་ཅིག་ཆགས་རེད་བ། ཁང་པ་གསར་པ་ལབ་དུས་གོང་ཆེ་ཏན་ཏན་ཆགས་ཀྱི་རེད། སྟོང་ཕྲག་50་ནས་100་མི་འདས་འབུམ་གཅིག་མཚམས་རེ་དེ་ལས་མང་ང་། ད་ཁང་པ་གི་ཡང་ཆེ་ཆུང་དང་གནས་སྟངས་མང་པོ་ཅིག་རག་ལས་ཀྱི་རེད་བ། ས་ཆ་དང་ཅིག་མང་པོ་ཅིག་དེ་ཡིན་དུས་ད་ཁང་པ་ག་འདྲས་དགོས་མེད་ལབ་ཡ་དེ་སོ་སོ་སྒེར་གྱི་སོ་སོའི་སྒེར་གྱི་འདོད་པ་བྱས་བྱས་རེད་བ། ཨ་ནི་དཔལ་འབྱོར་གནས་སྟངས་བྱས་བྱས། ཨ་ནི་ཉོ་མཁན་ཁ་ཤས་ཡིན་པ་ཡིན་ན་ནི་ཡང་ཁང་པ་རྙིང་པ་ལ་དགའ་བྱེད་ཀྱི་རེད་བ། གཅིག་གི་སྔོན་མ་གི་ཁང་པ་དེ་ཚོ་ཁྲ་ག་ཡོད་རེད་ཟེར་བ་ལབ་བྱས། ཨ་ནི་ད་ང་ཚོ་མི་ནི་སོ་ཊ་ལ་ཡིན་པ་ཡིན་ན་ཁང་པ་གསར་པ་བལྟས་པ་ཡིན་ན་ད་སི་ཊི་གི་ནང་ལོགས་ལ་ཡིན་པ་ཡིན་ན་དཔེ་དཀའ་ལས་ཁག་པོ་འདྲ་ཅིག་ཡོད་རེད་བ། ད་སི་ཊི་ནས་ཕར་ཏོག་ཙམ་མའིལ་15་བརྒལ་ནས་15་20་བརྒལ་ནས་འགྲོ་ན་མ་གཞི་ཁང་པ་གསར་པ་གསར་རྐྱང་རྒྱབ་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། སི་ཊི་ནང་ལོགས་ལ་དཔལ་འབྱོར་གནས་སྟངས་ཡོད་པ་ཡིན་ན་ཏན་ཏན་རྒྱག་ཡ་ཡོད་རེད་བ། དེ་ནི་ཡང་གོང་ཆེན་པོ་ཞེ་པོ་ཆགས་ཀྱི་རེད་བ། ད་ཕྱི་ལོགས་ལ་ཕྱིན་པ་ཡིན་ན་ད་ཁང་པ་གསར་པ་འདྲ་བོ་ཅིག་བརྒྱབ་པ་ཡིན་ན་ད་རྣམ་པ་ཚོ་མང་པོས་མཁྱེན་གྱི་རེད། གཞུག་མ་བཙོང་དུས་ཡིན་ནའི་ཏོག་ཙམ་ཡང་ལས་སླ་གི་རེད། ཁང་པ་ཁ་གསར་པ་ཡིན་ན། ཨ་ནི་ཁང་པའི་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཅིག་གི་ཚ་གློག་གྲང་གློག་རུཕ། དེ་ག་ནང་བཞིན་ཁང་པའི་གི་ཅིག་གི་ནང་ལོགས་ལ་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད་བ། གསར་པ་གསར་རྐྱང་ཡིན་དུས་ལོ་10་ལྷག་ཅིག་ད་སོ་སོ་སེམས་པ་ལྷོད་ལྷོད་བཞིན་བསྡད་ཡོད་རེད། དེ་མ་ཟད་པའི་གི་ཁང་པ་གསར་པ་ཡིན་པ་ཡིན་ན་ད་ང་རང་ཚོ་དེ་ས་ཁང་གི་མངའ་སྡེའི་སྒྲིག་གཞི་གཞིར་བཟུང་གི་ཀོཌ་གཞིར་བཟུང་གི་ཚང་མ་སྔོན་མ་ཁང་པ་དང་མ་འདྲ་བའི་གི་ཅིག་གི་དེ་གའི་དེ་ཆ་ཚང་ལོངས་པ་ཅིག་རྒྱག་དགོས་ཀྱི་ཡོད་རེད་བ། ད་དེ་ག་ནང་བཞིན་ཡང་ཁང་པ་རྙིང་པ་ཡིན་པ་ཡིན་ན། ཁང་པ་རྙིང་པ་ཉོ་དུས་ཡིན་པ་ཡིན་ན་ཏན་ཏན་ཨིན་སི་པེག་ཤན་ཡག་པོ་བྱས་དེ་ར། ཁང་པ་སོ་སོ་རག་ཚར་ནས་ཞིབ་འཇུག་བྱས་བྱས་ར། བརྟག་དཔྱད་བྱས་དང་། ལའོ། བརྟག་དཔྱད་བྱས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ར། ཨ་ནི་ཞིབ་འཇུག་བྱས་བྱས་སྐྱོན་ཐོན་པ་ཡིན་ན་དེ་ལ་དཔག་པའི་ད་འགྲོ་སོང་ག་ཚད་གནས་ཀྱི་འདུག་ར། དེ་ལ་དཔག་པའི་ཡང་གོང་སྒྲིག་ཡས་བྱས་ར། ནེ་གོ་ཤི་ཨེཊ་བྱས་བྱས་ཕར་ག་ཚད་བཅག་ཐུབ་ཀྱི་འདུག་ཡང་སྐྱོན་འདི་གས་འདི་འགན་ལེན་སོས་ཐུབ་ཀྱི་འདུག་ད་ངའི་ཉོ་མཁན་ཁ་ཤས་ཡིན་པ་ཡིན་ན། གཅིག་གིས་སྐྱོན་ཆེན་པོ་འདྲ་བོ་དེ་འདྲ་ཡིན་ན་འགན་ལེན་སོས་མ་ཐུབ་པ་ཡིན་ན་ཁང་པ་ཕར་སློག་ཡ་གི་གཅིག་ཡོད་ར། དེ་གས་དེ་གཅིག་གིས་ད་སོ་སོའི་གི་ཐོབ་ཐང་དེ་གས་དེ་གང་ཚང་གཅིག་གི་ཨེ་ཇེན་དེ་གི་འགྲེལ་བཤད་རྒྱག་ཡ་ཅིག་ཡོད་ར། དེ་གས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་མི་ཁ་ཤས་ཡིན་པ་ཡིན་ན་ཁང་པ་རྙིང་པ་ཉོས་བྱས་རྙིང་པའི་གི་ཁང་པ་ཚོ་མཁྲེགས་པོ་ཡོད་རེད་ལབ་བྱས་ཡང་རི་མོ་ཌེལ་བཟོ་བཅོས་རྒྱག་ནས་གཅིག་གི་དེང་དུས་གི་དེ་གས་ཆ་ཚང་གཅིག་གི་ཡང་དཔལ་འབྱོར་བཏང་ནས་ག་ལེ་ག་ལེ་བླུག་ཡ་ཡོད་ར། ད་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཡིན་པ་ཡིན་ན་གཅིག་མང་པོ་གཅིག་སོ་སོ་ཡང་དཀའ་ལས་རྒྱག་མཁན་ཡིན་དུས། སོ་སོ་སོས་ཀྱི་ཡང་གཅིག་གི་བལྟས་བྱས་ཡང་ལོ་གཉིས་གསུམ་ནས་ཡང་སོ་སོ་ཁང་པ་ཉོས་ཚར་དུས་ཙམ་སོ་སོའི་ཁང་པའི་སྐོར་ལ་ག་ལ་གང་འཚམ་ཤེས་དུས་ཙམ་ཡང་གཅིག་དགའ་བོའི་ངང་ནས་སོ་སོ་ལོ་ལོ་ལ་གཅིག་ཡར་རྒྱས་བཏང་ཡ་ཅིག་ཡོད་ར། ལོ་གཅིག་ལ་ཐབ་ཚང་ཡར་རྒྱས་བཏང་བ་ཡིན་ན་གཞུག་མ་ལོ་གཉིས་རྗེས་ལ་ཡང་ཁྲུས་ཁང་ཡར་རྒྱས་བཏང་ཡ་ད་ཨེ་འདྲས་བྱེད་མཁན་གྱི་ཡང་ཅིག་གི་མང་པོ་ཅིག་མཐོང་འདུག་ར། འདི་གས་བྱས་ཨ་ནི་ད་ཁང་པ་རྙིང་པ་ཡིན་པ་ཡིན་ན་ད་དེ་རེད། ད་ཞིབ་འཇུག་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ར། གློག་ཀླད་ཐོག་ནས་རེད། ད་གང་ཅིའི་ཐོག་ནས་ནས་ར། ལགས་སོ་ལགས་སོ། ཅིག་གི་ཞིབ་འཇུག་གནང་ཡ་དེ་དཔེ་གལ་ཆེན་པོ་རེད། ལགས་སོ། ད་ཡང་ཅིག་ཨ་རི་ནང་ལོགས་ལ་ཁང་པ་ལ་རིགས་འདྲ་མི་འདྲ་འདུག་བ་ལ། དཔེ་ཆ་བཞག་པ་ན་སོ་སོ་རང་ཁེར་རྐྱང་དེ་འདྲའི་ཁང་པ་སིང་གལ་ཧའུ་སི་ཟེར་གི་འདུག་བ། དེ་འདྲའི་གི་ས་རྒྱ་ཆེན་པོ་ཡོད་དེ་འཇོག་དེ་འདྲའི་རེད་ཡོད་རེད། ཡང་ཅིག་ཁང་པ་ཚང་མ་ཨ་འདྲའི་སྦྲེལ་དེ་འཇོག་གི་དེ་འདྲའི་གི་ཁང་པ་ཡོད་རེད། ཊའུན་ཧའུ་སི་ཟེར་ན་རེད། ཡང་ཅིག་ཐོག་རྩེག་ཨ་འདྲའི་གི་ཐོག་ལ་ཡང་ཅིག་དཀྱིལ་མ་ལ་སོ་སོ་ཁང་པ་ཡོད་དེ་ས་དེ་འདྲའི་འདྲ་པོ་ཅིག་ཡོད་རེད་བ། དེ་འདྲའི་ཡོད་དུས་ད་ཅིག་ཚང་མ་ལ་ཡང་ཅིག་འགན་ཡོད་པ་ཡང་སྐྱོན་ཡོད་པ་དེ་ཚོ་འདྲ་པོ་ཅིག་རེད་འདུག་ཅིག་ཡང་མི་བདག་ནི་འདྲ་པོ་ཅིག་ཡིན་པ་ཡིན་ན། ཅིག་སོ་སོ་གི་འདོད་མོས་ནང་བཞིན་རང་འགྲོ་དགོས་རེད་ག་གཙོ་བོ་ཅིག་ག་རེ་འདྲ་པོ་ཐོག་ནས་བལྟས་ནས་གདམ་ཡ་གདམ་ཁ་འདྲ་པོ་ཅིག་བྱེད་དགོས་ཀྱི་རེད། ལགས་རེད། ད་ཁང་པ་ཉོ་མཁན་དང་པོ་ཡིན་པ་ཡིན་ན་ཏོག་ཙམ་མགོ་ན་པོ་འདྲ་ཅིག་ཡོད་རེད་བ། ད་ང་རང་ཁང་པ་ཉོ་དུས་ཡིན་པ་ཡིན་ན་ཅིག་གི་ཉོ་མཁན་དེ་ཅིག་ག་ལ་ཅིག་ཞེ་པོ་མགོ་ཚོས་ཀྱི་མེད་པ་ཡིན་ན་ངེད་ཀྱི་ཅིག་དང་པོ་དེ་གས་དེ་ལོན་དེ་གས་ཚོས་ལོན་འདི་ལ་དཔག་པའི་ཡང་ང་རང་ཚོ་ལས་ཀ་ལས་དགོས་ཀྱི་རེད་བ། དེ་ཡིན་དུས་ལོན་འདི་ལ་དཔག་པའི་གི་སིང་གལ་ཕེ་མི་ལི་ལ་ཡིན་ན་ཁང་པ་ཁ་ཚང་ཡོད་མཁན་ཅིག་ཡོད་རེད་བ། ཨ་ནི་དེ་གས་དེ་ཁག་ཅིག་བཏོན། ད་ཡང་ཊའུན་ཧོམ་ལ་ནི་ཁང་པ་སྦྱར་སྐྱོ་བྱས། སྤྱིར་བཏང་སྒོ་འཛུལ་ས་དེ་སོ་སོ་མདུན་ནས་སོ་སོ་འཛུལ་ཡ་ཡོད་པ་བྱས། རེད། ད་ཀོན་ཌོ་ལབ་པ་ཡིན་ན་ང་རང་ཚོ་ཨེ་པར་ཊི་མེན་ཊི་བཟོ་འདྲ་པོ་ཞིག་རེད་བ། བིལ་ཌིང་ཆེན་པོ་གཅིག་ནང་ལ་ཡ་མི་15་ཡོང་སྲིད། 20་ཡོང་སྲིད་རེད། 50་ཡོང་སྲིད་རེད་བ། འོ་དེ་འདྲས་ཞིག་རེད་བ། ད་དེ་གི་ངེད་ཀྱི་ལས་ཀ་བྱེད་དུས་ཙམ་ལ་ག་འདྲས་བྱེད་ཀྱི་ཡོད་ཞུས་པ་ཡིན་ན་ཅིག་ཉོ་མཁན་དེ་ལ་ཡིན་ན་ཆ་ཚང་ཅིག་སྟོན། ཟླ་བ་གཅིག་རིང་ལ་སྟོན་སོང་ན་ཕར་ཕྱོགས་དེ་གི་ཨོ་ད་འདི་ལ་ད་ངེད་ང་རང་མི་ཚེ་སྐྱེལ་སྟངས་དེ་འདིའི་ནང་ལ་ད་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་སྟོན་གི་སྟོན་གི་ལ་ཡ་ཅིག་གི་དཔལ་འབྱོར་གྱི་ཡོད་རེད་བ། ཟླ་བ་ཟླ་བ་ལ་ག་ཚོད་སྤྲད་དགོས་མེད། ཀོན་ཌོ་ཡིན་པ་ཡིན་ན་ག་ཚོད་སྤྲད་དགོས་ཡོད་མེད། སིང་གལ་ཕེ་མི་ལི་ཡིན་ན་ག་ཚོད་སྤྲད་དགོས་ཡོད་མེད། ཊའུན་ཧོམ་ཡིན་པ་ཡིན་ན་ག་ཚོད་སྤྲད་དགོས་ཡོད་མེད་ཤོད་རེད་བ། ད་སིང་གལ་ཕེ་མི་ལི་ལ་ད་ཁྱད་འདྲ་བོ་ཅིག་དགེ་རྒན་ལ་ཡ་ཤོད་རེད་བ། དགེ་ག་རེ་ཡོད་རེད་ཞུས་པ་ཡིན་ན་སོ་སོ་ཏན་ཏན་རང་དབང་ཏན་ཏན་ཡོད་རེད་བ། ཁང་པ་ཡིན་པ་ཡིན་ན་ཏོག་ཙམ་གོང་ཆེ་ཏན་ཏན་ཡོད་རེད་བ། སིང་གལ་ཀོན་ཌོ་དང་འདི་བསྡུར་བ་ཡིན་ན། ད་ཅིག་གི་རང་དབང་ཡོད་རེད་ཟེར་ཡ་དེ་སིང་གལ་ཕེ་མི་ལི་ཡིན་པ་ཡིན་ན་ནང་རྒྱབ་ལ་བེག་ཡར་ཌི་ལབ་རེད་བ། སྒོ་ར་ཡོད་པ་བྱས། ནང་མདུན་ལ་ཡོད་པ་བྱས། ད་ཅིག་གྲོང་པ་དང་ཏོག་ཙམ་ཅིག་ཕར་འདི་ཡོད་རེད་བ། ཐག་རིང་པོ་འདྲ་བོ་ཅིག་ཡོད་རེད་བ། དེ་ཡིན་དུས་ཨ་ནི་ས་སོ་སོ་ནང་མི་ཡོད་མཁན་ཡིན་པ་ཡིན་ན་སྤུ་གུ་ཡིན་ན་ཅིག་རྩེད་མོ་རྩེ་ས། དེ་ག་ནང་བཞིན་མི་ད་ང་རང་ཚོ་མི་ཁ་ཤས་ཡིན་པ་ཡིན་ན་ནི་ཡང་ཚལ་བཏབ་ཡ་དང་ཅིག་གི་ལྡུམ་ར་མེ་ཏོག་བཏབ་ཡ་ཚོ་དགའ་པོ་རེད་བ། ཨེ་འདྲའི་གནང་མཁན་གྱི་སོ་སོའི་གི་མི་ཚེ་སྐྱེལ་སྟངས་ལའིཕ་སི་ཊའིལ་དེ་འདྲའི་འདྲ་བོ་ཞིག་ཡིན་པ་ཡིན་ན་ཏན་ཏན་སིང་གལ་ཕེ་མི་ལི་དེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། ད་ཡིན་ནའི་དེ་ང་རང་ཚོ་གི་སོ་སོ་ཡང་ད་ཨ་རི་སླེབས་ཚར་བྱས་ཡང་ཅིག་གི་ལས་ཀ་ཞེ་དྲག་མེད་པ་ཡིན་ན་ཡང་ལོན་ཞེ་དྲག་མ་རག་ན་སིང་གལ་ཕེ་མི་ལི་དེ་ཏོག་ཙམ་དཀའ་ལས་ཁག་པོ་བྱེད་ཀྱི་རེད། དེ་འདྲའི་འདྲ་བོ་བྱེད་ཀྱི་རེད། ཨ་ནི་ཅིག་གི་མི་སྒེར་སོ་སོའི་གི་ནང་མི་ག་ཚོད་ཡོད་མེད། སོ་སོའི་ལོ་ག་ག་ཟིན་མེད། ད་ཡང་སོ་སོ་ལོ་50་ཡར་སླེབས་སྤུ་གུ་དང་ཚ་རེ་ཚོ་རེ་མེད་པ་ཡིན་ན་ཡང་སིང་གལ་ཕེ་མི་ལི་དེ་ཡང་ག་ག་ཆགས་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། ཨ་ནི་ད་འདི་ལ་ཡ་རྐྱེན་འདྲ་བོ་ཅིག་ག་རེ་ཡོད་རེད་ལབ་ན་རེད་བ། སིང་གལ་ཕེ་མི་ལི་ཁང་པ་ཁ་ཚང་ཡིན་པ་ཡིན་ན་ད་ཊེག་སི་ཆེ་ཡོད་རེད་བ། གཞུང་ལ་ཁྲལ་རྒྱག་ཡ་ཅིག་ཡོད་རེད་བ། དེ་ག་ནང་བཞིན་ལོ་ལ་ཁང་པའི་གི་ཨིན་ཤུ་རན་སི་ཉོ་དགོས་ཀྱི་ཡོད་རེད་བ། དེ་ཡང་ཆེ་ཡོད་རེད། ད་ཕྱི་ལོགས་ལ་གངས་དགུན་ཁ་ད་མི་ནི་སོ་ཊ་འདྲ་བོ་ཡིན་ན་ནི་གངས་ཆག་དགོས་ཀྱི་རེད། དབྱར་ཁ་ཡིན་ན་ནི་རྩྭ་ཕབ་དགོས་ཀྱི་རེད་བ། ཨ་ནི་ཁང་པ་དང་པོ་ཉོ་དུས་ཁོ་རང་ནས་གོང་ཆེ་ཡོད་རེད་བ། དེ་གཅིག་བྱས། ད་ཊའུན་ཧོམ་འདྲ་བོ་ཅིག་ཡིན་པ་ཡིན་ན་ཁང་པ་སྦྱར་སྐྱོ་ཡིན་པ་ལ་ཡང་སྒོ་སོ་སོ་འཛུལ་ཡ་ཡོད་རྒྱུ་ཞིག་རེད་བ། དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ད་དགེ་འདྲ་བོ་དེ་ག་རེ་ཡོད་རེད་ལབ་ན་ད་ཕྱི་ལོགས་ལ་གངས་བརྒྱབ་ནའི་རེད། རྩྭ་རིང་པོ་སྐྱེས་ནའི་རེད་ཟེར་འདྲ་མེད་རེད་བ། ཨེ་སོ་སི་ཨེ་ཤན་གྱི་ཆ་ཚང་ཅིག་བྱེད་འགྲོ་གི་རེད་བ། ཨ་ནི་ཁང་པ་དང་པོ་ཉོ་དུས་ཁོ་རང་ནི་ཁང་པ་གོང་ཚད་ཆུང་བ་ཡོད་རེད་བ། ད་འདི་བ་ལ་ཡ་མི་ནི་སོ་ཊ་ལ་ཊའུན་ཧོམ་བེཌ་རུམ་གསུམ་བྱས་པ་ནེ་བར་ཧུཌ་འབྲིང་འབྲིང་དེ་འདྲ་ལ་ཡ་འབུམ་གཉིས་གཉིས་ལྷག་ཙམ་འདྲ་བོ་ཅིག་རེད། ད་ཡང་ནེ་བར་ཧུཌ་ཕར་ཏོག་ཙམ་ཐག་རིང་ཙམ་འགྲོ་ན་ཡང་འབུམ་གཅིག་དང་ཕྱེད་ཀ་དང་གཉིས་ཀྱི་རེད་བ། གཉིས་མ་ཟིན་ཙམ་བར་དུ་དེ་འདྲའི་ལ་འདུག་ཕྱིན་རག་གི་རེད་ཞུ་ཡ་ཡིན་པ། ལགས་སོ་ལགས་སོ། ཨ་ནི་འདི་ལ་དགེ་གཅིག་ག་རེ་ཡོད་རེད་ཟེར་བ་ཡིན་ན་ད་གཞུང་གི་ཁྲལ་དེ་ཉུང་བ་བྱས། ཨིན་ཤུ་རན་སི་ཡིན་པ་ཡིན་ནའི་གོང་ཞེ་དྲག་གི་ཁེ་གི་རེད། ད་སྐྱོན་འདྲ་པོ་དེ་ག་རེ་རེད་ཞུས་པ་ཡིན་ན་ད་ཉུང་ཐབས་ལ་གཅིག་གི་གྲོང་པ་མཉམ་པོ་གྱང་གཅིག་སླེབས་རེད་བ། ད་ཡང་ཊའུན་ཧའུ་སི་ཟེར་དུས་ཙམ་ལ་སའིཌ་དེ་ཁེལ་བ་ཡིན་ན་ཨ་ནི་ཡང་གྲོང་པ་གཅིག་གི་གྱང་དེ་མ་གཞི་སླེབས་མ་རེད་བ། དེ་གཅིག་བྱས། ཨ་ནི་རྐྱེན་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན་ད་ཨེ་སོ་སི་ཨེ་ཤན་ཟླ་བ་ཟླ་བ་ལ་སྤྲད་དགོས་ཀྱི་རེད་བ། ད་ཊའུན་ཧོམ་ཡིན་པ་ཡིན་ན་སྒོར་མོ་200་གཡས་གཡོན་འདྲ་བོ་རེད། 200་ནས་300། ད་ཁ་ཤས་ནི་400་500་ཅིག་མང་པོ་ཅིག་ཡོད་རེད་བ། མཐུན་རྐྱེན་ག་ཚད་མང་ནའི་དེ་ཙིག་གི་ཟླ་བ་ཟླ་བ་སྤྲད་དེ་ཆེ་རུ་འགྲོ་གི་རེད། ཨ་ནི་ཟླ་བ་སྤྲད་དེ་ལོ་ལ་མང་ཆེ་ཡར་འགྲོ་གི་རེད་མ་གཞི་མར་ད་འགྲོ་ཡ་ཁོ་རང་ཡོད་མ་རེད། ད་དེའི་སེམས་ལ་ཅིག་བཞག་དགོས་རེད་བ། ད་ཟླ་བ་ཟླ་བ་ལ་ཨེ་སོ་སི་ཨེ་ཤན་ཁོ་རང་ལ་སྒོར་མོ་200་300་སྤྲད་པ་ཡིན་ན། ཁང་པ་མ་རྩ་ཆུང་ཆུང་ཡིན་ནའི་ཡང་ཅིག་གི་ཟླ་བ་སྤྲད་དགོས་ཡ་དེ་ཡང་མཚམས་རེ་འདྲ་བོ་འདྲ་བོ་ཆགས་འདུག་ཁང་པ་དང་པ་ར་ལ་ལའང་རེད། འདི་འདྲ་བོ་བྱས། ད་ད་ལྟ། ཨ་ནི། ལགས་སོ། གཙོ་བོ་འདི་བོད་པ་ཚོ་གི་སོ་སོ་གི་ཁང་པ་བདག་པ་དང་ཨ་ནི་ཁང་པ་བདག་པ་གི་བརྒྱུད་བྱས་ནས་ད་སོ་སོ་གི་རྒྱུ་དཔལ་འབྱོར་དེ་ཡར་ཅིག་གོང་ནས་གོང་འཕེལ་འགྲོ་ཡ་གི་དེ་གི་ད་ཐབས་ལམ་འདྲ་པོ་ཅིག་ག་རེ་རེད་ཟེར་ཡ་གི་དྲི་བ་ཆེ་ཤོས་དེ་དེ་རེད་འདུག་ཤོད་རེད། འགའ་ཤས་ཅིག་གིས་ཟེར་ན་ཁང་པ་དེ་ལས་ཕར་འགྲོ་ཡ་གི་འགྲོ་སོང་དེ་ཆེ་དྲགས་ནས་དེ་ལས་ཅིག་ཁང་པ་མ་ཉོས་ནས་སོ་སོ་གླ་ན་བསྡད་ན་ཡག་ཤོས་རེད་ཟེར་ཡ་གི་དེ་འདྲ་ཡོང་གི་ཡོད་ས་རེད། ཁྱེད་ཀྱི་དེ་ཐོག་ལ་ཡང་ཅིག་རྩོད་པ་འདྲ་པོ་ཅིག་ག་རེ་ཡོད་ན། ད་དེ་འདུག་ཟེར་བ། རྩ་བའི་དེ་ཁང་པ་ཉོ་བ་ཡིན་ན་ཡང་ཅིག་ཁང་གླ་ཕྱིན་ནས་བསྡད་འོ་ནས་ལབ་དེ་མི་སོ་སོའི་གི་འདོད་པ་རེད་བ། ད་ཡིན་ནའི་དེ་ལས་ཀ་ག་རེ་བྱེད་པ་ཡིན་ནའི་དཔལ་འབྱོར་གནས་སྟངས་དེ་ག་པར་སླེབས་འདུག་ལབ་ཅིག་རེད་བ། ད་གལ་སྲིད་ཁང་པ་འདྲ་བོ་ཅིག་ཉོ་བ་ཡིན་ན། ཁང་པ་དེ་ནས་ཅིག་ཚུར་རག་ཡ་དེ་ཅིག་གི་ད་ལྟ་ཉོས་ན་ལམ་སང་བཙོང་བ་ཡིན་ན་ད་རག་ཡ་དཀའ་ལས་ཁག་པོ་རེད་བ། ལོ་ད་མཁས་པ་གི་ལབ་ཡ་བྱས་པ་ཡིན་ན་ལོ་5་བསྡད་པ་ཡིན་ན་ཨེ་ཀུ་ཊི་མ་རྩ་དེ་སོ་སོ་ལ་ཅིག་གི་ཁེ་ཕན་བྱས་ཏེ་ལོ་5་བསྡད་པ་ཡིན་ན་ཨ་ནི་ཅིག་སོ་སོ་ལ་ཕན་གྱི་ཡོད་རེད་ལབ་ཀྱི་ཡོད་རེད་བ། ཨ་ནི་ཁང་པ་ཉོ་དུས་ཙམ་ལ་ད་དེང་སང་དཔེར་ན་ཆ་བཞག་ཡིན་ན་སྐྱེད་ཀ་དེ་ད་ལྟ་ཡི་དཔེ་ཆུང་ཆུང་རེད་བ། སྔོན་མ་དེ་བ་ཡིན་ན་སྐྱེད་ཀ་བརྒྱ་ཆ་7་8་སྐབས་ལས་བྱུང་ཡོད་རེད་བ། ད་ད་ལྟ་ཡིན་པ་ཡིན་ན་4་ནང་ལོགས་རེད། དེ་ཡིན་དུས་ཙམ་ལ་སྐྱེད་ཀ་ཁེ་པོ་ཡོད་དུས་མི་མང་པོ་ཅིག་ཁང་པ་ཉོ་ཐུབ་ཡས་ཀྱི་འདུག་ཅིག་ཆགས་ཡོད་རེད། ད་ཁང་པ་ཁང་གླ་བཏང་ལབ་ཡས་དེ་ད་མཁས་པ་གི་ལབ་སྟངས་བྱས་པ་ཡིན་ན། སོ་སོའི་ཁང་གླ་དེ་སོ་སོའི་ཡོང་འབབ་བརྒྱ་ཆ་25་ལས་མང་བ་སྤྲད་པ་ཡིན་ན། ད་འདི་འགྲོ་སོང་ཆེན་པོ་འགྲོ་ཡ་ཡོད་པའི་གི་ཅིག་གནས་སྟངས་འདི་འདྲ་འདྲ་བོ་ཅིག་བརྩི་གི་ཡོད་རེད་ཞུ་ཡ་ཡིན་ར། ཨ་ནི་ཅིག་གི་སོ་སོའི་མི་ཚེའི་ནང་ལ་ཡ་ཅིག་གི་གནས་སྟངས་ལྟར་བ་སོ་སོ་མངའ་སྡེ་ཅིག་ལ་བསྡད་ཡོད་ན་འདི་ལ་ག་ག་བསྡད་ཀྱི་ཡིན་པས་ལབ་ཡ་ཅིག་ཡོད་ར་བ། ཁང་པ་དང་ཡོད་ཀྱི་དང་ཨེ་པར་ཊི་མེན་ཊི་བསྡད་ཀྱི་ཡིན་ལབ་ཡ་དེ་ལ། སོ་སོའི་ས་ཆ་འདི་ལ་རྦད་གཏན་འཇགས་བསྡད་མཁན་ཡིན་པ་ཡིན་ན། ཨ་ནི་ཏན་ཏན་ཡང་ཅིག་གི་ཞིབ་འཇུག་ནན་པོ་བྱས་བྱས་བ་ཁང་པ་ཉོས་ན་ག་ག་སི་ལེགས་རེད་ལབ་ཅིག་དེ་ག་ནང་བཞིན་སོ་སོའི་ལས་ཀའི་གནས་སྟངས། དེ་ག་ནང་བཞིན་སོ་སོའི་མི་ཚེ་ལ་དམིགས་ཡུལ་ད་སློབ་གྲྭ་སྦྱང་ཡ་ད་ཅིག་མང་པོ་ཅིག་ཡོད་རེད་བ། སོ་སོ་སློབ་སྦྱོང་དེ་བས་སྦྱང་ཡ་ད་དེ་གས་དེ་ཅིག་ཡང་སོ་སོའི་ནང་མི་མང་ཉུང་ད་གལ་སྲིད་ནང་མི་མང་པོ་བྱས་ཨེ་པར་ཊི་མེན་ཊི་ལ་སྒོར་མོ་2000་དེ་འདྲ་སྤྲད་པ་ཡིན་ད་དེ་ནི་ཆོག་གི་ཡོད་མ་རེད་བ། དེ་ལས་ད་ཁང་པ་ཉོས་པ་ཡིན་ན་མི་ནི་སོ་ཊ་ལ་ཡིན་པ་ཡིན་ན་ཅིག་གི་2000་ཞིག་སྤྲད་པ་ཡིན་ན་ཡང་ཁང་པ་ཅིག་གི་སོ་སོའི་དང་ལོས་ཅིག་ཡག་ཐག་ཆོད་འདྲ་བོ་ཅིག་རག་གི་རེད། ཟླ་བ་ལ་2000་སྤྲད་ཡ་ཡིན་པ་ཡིན་ན། ལགས་སོ་ལགས་སོ། ཨ་ནི་དཔེར་ན་ཆ་བཞག་ན་ང་རང་གི་ཅིག་ཆ་ཅིག་གི་དཔེ་མཚོན་ཞུས་པ་ཡིན་ན། 2017་ལོ་ལ་ཡ་ང་རང་University of Minnesota་ནས་སློབ་ཕྲུག་ཐོན་མཁན་བུད་མེད་ཅིག་གིས་ཁང་པ་ཉོས་པ་རེད་བ། འབུམ་གཅིག་དང་68་སྤྲད་པ་རེད། 2017་ལོ་ལ། 2019་ལོ་ལ་མོ་རང་སློབ་གྲྭ་ཐོན་ལས་ཀ་ཅིག་གི་ཡག་ག་ཅིག་རག་བྱས་ནས་ཕར་མངའ་སྡེ་གཞན་པ་ཅིག་ལ་སྤོས། ཁང་པ་དེ་རང་ཉིད་ཀྱིས་འབུམ་གཉིས་ཏག་ཏག་ལ་བཙོང་ཡིན། གཅིག་དང་68་དང་འབུམ་གཉིས་ལ་དེ་སྟོང་ཕྲག་32་འདུག་བཟོས་པ་རེད་ར། ཁོ་རང་དེ་ལོ་གཉིས་ལྷག་གསུམ་མན་ཞིག་བསྡད། དེའི་སྐབས་ལ་ཡང་མོ་རང་སྤུ་གུ་ཡང་སྐྱེས། ད་སོ་སོ་བསྡད་རྒྱུ་དེ་ཆ་ཚང་ཅིག་རེན་ཕྱིན་སྤྲད་པ་ཡིན་ན་ད་དེ་གས་དེ་ཆ་ཚང་ཅིག་གྱོང་རེད་བ། ཁེ་བཟང་རག་ཡ་ཅིག་ད་ཕར་ཅིག་ཡོད། ཅིག་འདི་ཡང་ང་རང་གི་ཅིག་མིག་མདུན་ལ་རང་ཉོས་ཁོ་རང་བཙོང་འདུག་ཕྱིན་ནས་ཁེ་ཕན་ཡོང་རྒྱུ་དེ་འདྲས་ཅིག་མཐོང་སོང་ཞུ་ཡ་ཡིན། རེད་རེད་རེད། ལགས་སོ། ད་ཡིན་ན་ཡང་ཁང་པ་དེ་འདྲའི་བཙོང་དུས་སྐབས་སུ་ཅིག་ཁང་པ་ཚོང་ལས་ཀྱི་ད་ཆེད་ལས་པ་དེ་འདྲ་ཅིག་གཡར་དགོས་ཀྱི་ཡོད་རེད། ཡང་འདི་ལ་ཁོ་གླ་ཆ་ཅིག་སྤྲད་དགོས་ཡོད་རེད། ཨ་ནི་ཁྲལ་ག་ཚོད་ཙམ་ཅིག་སྤྲད་དགོས་ཡོད་རེད། དེ་འདྲའི་གི་ཡང་ཅིག་འགྲོ་སོང་ཡང་མང་པོ་ཞེ་པོ་ཅིག་འདུག་མཐའ་མ་མཐའ་མ་སོ་སོ་ལ་ཅིག་ཁེ་བཟང་ཡོད་མེད་དེ་ཚོ་ཚང་མ་ཡང་འགྲོ་སོང་དེ་ཚོ་མར་ཕུད་དགོས་ཀྱི་ཡོད་རེད་ལ། རེད། དེ་ཡིན་དུས། ད་འདི་རེད་བ་ལ་རེད། ད་རེ་སི་ཌེན་ཤལ་ཁང་པ་བཙོང་པ་ཡིན་ན། སོ་སོ་སིང་གལ་ཡིན་པ་ཡིན་ན་ཤོག་གུའི་སྒང་ལ། ཁང་པའི་གི་སྔོན་མ་སོ་སོའི་ཁང་པ་ཉོས་པའི་སྐབས་ཀྱི་སྒང་ལ་འབུམ་གཉིས་དང་ཕྱེད་ཀ་བཟོས་ན་ཨ་ནི་གཞི་ནས་གཞུང་ལ་ཁྲལ་རྒྱག་དགོས། གཞན་ཁྲལ་རྒྱག་དགོས་ཀྱི་ཡོད་མ་རེད། མི་ནི་སོ་ཊ་ཡིན་པ་ཡིན་ན། ད་སོ་སོ་མེ་རིཌ་ཡིན་པ་ཡིན་ན་སྔོན་མ་ཁང་པ་དེ་ལ་འབུམ་གཅིག་སྤྲད་ཡིན་ན་ད་ལྟ་འབུམ་དྲུག་བཙོང་བ་ཡིན་ན་ཨ་ནི་གཞི་ནས་ཁྲལ་རྒྱག་དགོས་ཀྱི་ཡོད། གཞན་ཁྲལ་གཞུང་ལ་རྒྱག་དགོས་ཀྱི་ཡོད་མ་རེད་ཟེར་ཞུ་ཡ་ཡིན། ལགས་སོ། ད་ལྟ་ཅི། ད་གལ་ཆེ་ཤོས་ཀྱི་བོད་མི་སྐྱབས་བཅོལ་བ་ཚོ་གི་དཔལ་འབྱོར་གྱི་གནས་སྟངས་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། སྔོན་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཝ་ཤིང་ཊོན་ཌི་སི་ལ་ཕེབས་ཡོད་སྐབས་སུ་ཨ་ནི་བོད་པ་ནང་ལོགས་ལ་མི་ལི་ནར་ཐོན་ཐུབ་པ་དགོས་ཀྱི་རེད། དེ་འདྲ་ཅིག་གསུངས་ཡོད་རེད། ད་དེ་གི་ཡང་ཅིག་བོད་པའི་གི་རྩ་དོན་དང་ཡང་ཅིག་བོད་མི་ཚོ་གི་དཔལ་འབྱོར་གྱི་གནས་སྟངས་དེ་འབྲེལ་བ་ཆགས་ཡོད་པ་ཅིག་དེ་འདྲ་ཅིག་ཐུགས་བཞེད་ཅིག་ཡིན་སྲིད་ཀྱི་རེད་བསམ་གྱི་འདུག་དེ་བྱེད་དུས། ད་ཅི། ནུབ་ཕྱོགས་ལུང་པ་ན་ཡོད་བསྡད་པའི་གི་ད་ང་ཚོ་མང་ཆེ་བ་ཅིག་སོ་སོ་གི་ལས་ཀ་དེ་རང་བྱས་ནས་དེ་འདྲ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དཔལ་འབྱོར་ཡར་རྒྱས་བཏང་ཡ་ལ་ད་ཁང་པ་ལ་མ་རྩ་བཙུགས་ཡ་ཕུད་པའི་གི་ཡང་ཅིག་མ་རྐང་ཁྲོམ་ར་དེ་འདྲའི་ནང་ལོགས་ལ་མ་རྩ་བཙུགས་ནི་དེ་འདྲ་ཡོད་ས་ཡོད་རེད། གཞན་ཅིག་ལས་ཀ་རང་བྱས་ནས་དེ་ནས་ཅིག་ཟས་ནས་བསྡད་མ་བསྡད་པའི་གི་ཐབས་ལམ་ཅིག་དཔལ་འབྱོར་ཡག་པོ་འགྲོ་ཡ་གི་ཐོག་ལ་ཁྱེད་ཡང་ཅིག་དགོངས་ཚུལ་འདྲ་པོ་ཅིག་ག་རེ་འདྲ་པོ་གསུང་ཡ་ཡོད་ན། བོད་པ་དེ་འདྲའི་ཡང་ཅིག་ཧང་སང་ཡ་གི་ཅིག་ཡག་པོ་ཆགས་འགྲོ་ནི་དེ་འདྲའི་གས་གཟིགས་ཀྱི་འདུག་ཡ་ད་ཨ་རི་ནང་ལོགས་ལ། ལགས་འོང་། ད་མི་ནི་སོ་ཊ་ལ་ཡིན་པ་ཡིན་ན་ཏན་ཏན་བོད་པ་དཔལ་འབྱོར་ཡག་པོ་དངོས་གནས་ཚད་དང་ལྡན་པ་དེ་འདྲའི་ཁ་ཤས་ཅིག་ཏན་ཏན་ང་རང་གིས་མཐོང་སོང་ར། ཁོ་རང་ཚོ་ཡིན་པ་ཡིན་ནའི་ཅིག་གི་ ཡ་ཆུ་ཚོད་8་ལས་ཀ་བྱས་ནས་རྒྱུ་ཕྱུག་པོ་ཆགས་ཡ་དེ་ཡ་དེ་གི་དཀའ་ལས་ཁག་པོ་འདྲ་ཅིག་རེད། ད་ཚང་མས་མཁྱེན་གསལ་རེད་བ། དེ་ཡིན་དུས་ཙམ་ལ་ཅིག་གི་ཚོང་ལས་བྱེད་མཁན་ཚོ་ཅིག་གི་མཐར་འཁྱོལ་བ་ཅིག་བྱུང་དུས་ཨེ་འདྲས་བྱུང་མཁན་ཁ་ཤས་ཤིག་མཐོང་སོང་། ཁོ་རང་ཚོ་ག་འདྲས་སེ་ཆགས་རེད། ཁོ་རང་ཚོ་ད་སོ་སོ་སྒེར་གྱི་ཚོང་ལས་བྱེད་ཀྱི་འདུག་ར། ཚོང་ལས་རྒྱབ་བྱས་ཚོང་མ་འདྲ་བ་དེ་འདྲ་རྒྱབ་དུས་ཁོ་རང་ཚོ་གི་ཅིག་གི་དངོས་གནས་དཔལ་འབྱོར་གྱི་གནས་སྟངས་ཡག་ཐག་ཆོད་ཆགས། ཁང་པ་གཉིས་པ་གསུམ་པ་འདུག་སེ་ཉོས་དེ་འདྲ་མཐོང་སོང་། དེ་ག་ནང་བཞིན་ཅིག་གི་ད་ད་ལྟ་ངས་འདུག་ང་རང་ཚོ་སྤྱི་ཚོགས་ནང་བལྟས་དུས་ད་ཁང་པ་ཉོ་དུས་ཡོད་པ་ཡིན་ན་མ་རྩ་མང་བླུག་མཁན་ཚོ་མང་ཆེ་གི་ཡང་ཚོང་ལས་བྱེད་མཁན་དེ་འདྲའི་འདྲ་བོ་ཅིག་མཐོང་བསྡད་འདུག་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ཅིག་ཁོ་ཚོ་ཡག་པོ་ཆགས་དེ་ནས་དེ་ཚོ་སོ་སོ་སྒེར་གྱི་ཟུར་ལ་ཚོང་བཙུགས་དེ་ནས་དེ་འདྲའི་རིགས་དེ་ད་ཡ་ཅིག་འབར་འགྲོ་གི་དེ་ཚོ་རང་རེད་འདུག་བས། ལགས་འོང་ལགས་འོང་། ལགས་སོ་ལགས་སོ། ད་ད་ལྟ་ཡང་ཅིག་ཁང་པ་བཙོང་ཡི་སྐབས་སུ་ཅིག་མི་གསར་པ་ཉོ་མཁན་ཁང་པ་ཉོ་མཁན་གསར་པ་ཅིག་ཡིན་པ་ན་ཁོ་བརྒྱུད་རིམ་འདྲ་པོ་ཅིག་མང་པོ་ཅིག་འགྲོ་དགོས་ཀྱི་འདུག་བ་ལ། དེ་འདྲ་བཤད་ཡོང་དུས་ཨ་ནི་ཅིག་སོ་སོ་ཁང་པ་ཉོ་བསམ་བསམ་གི་ཅིག་ཚོར་བ་ཤུགས་ཆེན་པོ་ཅིག་དང་འདོད་པ་ཤུགས་ཆེན་པོ་ཅིག་ཡོད་པ་ན་གྲ་སྒྲིག་བྱེད་དགོས་ཡ་གཙོ་བོ་ག་རེ་ག་རེ་འདྲ་པོ་ཅིག་རེད་འདུག་ཤོད་རེད། ད་མི་ཁང་པ་ཉོ་མཁན་གསར་པ་ཅིག་ཡིན་ན་གནས་ཚུལ་དེ་འདྲ་དགོས་ཀྱི་རེད་བསམ་གྱི་འདུག་ཉོ་ཚར་མཁན་དང་ཤེས་མཁན་དེ་ཚོ་ལ་ད་ཅིག་དགོས་ཀྱི་ཡོད་ཀྱི་མ་རེད་དེ་ཡ། ལགས། ད་དང་པོ་དེ་ལ་ཡ་མ་རྩ་ཡག་པོ་བསགས་ཡ་དེ་དཔེ་གལ་ཆེན་པོ་རེད་ར། དེ་ནས་སོ་སོའི་ལོན་འདི་ད་གིན་ངས་ཅིག་ཞུས་པ་ཡིན། ཅིག་གི་ལོན་ཁང་པའི་བུ་ལོན་གཡར་ས་དེ་ཅིག་གི་ཉུང་ཐབས་ལ་བེང་གསུམ་ཙམ་ཞིག་ལ་འབྲེལ་བ་བྱས་བྱས་ར། ལས་འཆར་ག་དེ་ཡག་ག་འདུག་སོ་སོ་ལ་ཁེ་ཕན་ག་རེ་ཡག་ག་འདུག་དེ་གས་བལྟ་ཡ་ཅིག་བྱས། ཨ་ནི་དེ་ནས་གལ་ཆེ་ཤོས་ཅིག་རི་ཡལ་ཨེ་སི་ཊེཊ་ཨེ་ཇེན་བདམས་ཡ་ཅིག་ཡོད་ར། སོ་སོའི་ཨེ་ཇེན་བདམས་དུས་ཡིན་པ་ཡིན་ན་ཨེ་ཇེན་དེ་དངོས་གནས་དྲི་བ་ག་རེ་བསྐུལ་བ་ཡིན་ནའི་ལན་རྒྱབ་ཐུབ་ཀྱི་འདུག་བས། ག་དུས་ཕོན་བཏང་ནས་ཕར་ཕྱོགས་དེ་དུས་ཚོད་དེ་སྟོན་ཐུབ་ཀྱི་འདུག་བས་ར། དེ་ག་ནང་བཞིན་ཨེ་ཇེན་འདི་གིས་སོ་སོའི་ཕྱོགས་ལ་བསྡད་བྱས་རྩོད་པ་རྒྱག་ཐུབ་ཀྱི་འདུག་བས། དངོས་གནས་སོ་སོ་འདི་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨེ་ཇེན་འཚོལ་ཡ་དེ་དཔེ་གལ་ཆེན་པོ་རེད་ར། སོ་སོའི་གི་ཅིག་གི་ནང་མི་དང་ད་གྲོགས་པོ་གྲོགས་མོ་ཡོད་ར་བ། ཁོང་ཚོ་སྔོན་མ་ལས་ཀ་བྱེད་དུས་ཨེ་ཇེན་སུ་བེད་སྤྱོད་བཏང་འདུག་བས། འདི་ལ་དགེ་རྒན་ག་རེ་བྱུང་འདུག་བས། དེ་གས་དེ་ལས་སྐད་ཆ་དྲིས། ཨ་ནི་ཨེ་ཇེན་བདམས་དུས་ཙམ་ལ་ཨེ་ཇེན་འདི་གི་ལས་ཀ་ག་རེ་བྱས་འདུག་བས་ར། སྔོན་མ་ཁང་པ་ཚོ་ག་འདྲས་ཉོས་འདུག་བས། འདི་གི་ད་མིང་ག་འདྲས་འདུག་བས་ལབ་ཡ་ཅིག་ར། རེ་པུ་ཊེ་ཤན་ཚོ་ག་འདྲས་འདུག་བས། འདི་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ལགས་སོ། ད་ཁྱེད་ཀྱི་བོད་པའི་བུད་མེད་ཀྱི་ད་ལྟ་ཀྱི་ས་ཁང་ཉོ་ཚོང་གི་དེ་འདྲ་ཅིག་ནང་ལོགས་ལ་ཡུན་རིང་པོ་དེ་འདྲ་ཅིག་ཆགས་པ་དང་མ་ཟད་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་2019་ལོ་ལ་ཀྱི་ཁང་པ་40 50་དེ་འདྲ་ཅིག་བཙོང་ཡོད་ཟེར་དུས་ད་ཀྱི་གྲོང་ཁྱེར་ཆེ་ཁག་དེ་ཚོ་ལ་བལྟས་པ་ཡིན་ན་ཧང་སང་ཡ་གི་ད་ཀྱི་ཚོང་ཆེན་པོ་འདྲ་པོ་ཅིག་ཡིན་པ་ངོས་འཛིན་ཞུ་གི་འདུག་འགའ་ཤས་བྱས་ན་ཨ་ནི་ད་ལྟ་ཁང་པ་གོང་ཆེན་པོ་དེ་འདྲའི་གཉིས་གསུམ་བཞི་ཙམ་ཅིག་བཙོང་ཐུབ་པ་ཡིན་ན་ཨ་ནི་ལོ་འདི་གི་ཡོང་འབབ་འགྲིག་ཐག་ཆོད་རེད་ཟེར་ཡ་གི་དེ་འདྲའི་བཤད་གི་ཡོད་རེད། དེ་བཤད་དུས་ཁྱེད་ཀྱིས་ཅིག་ཁྱེད་ལ་ཅིག་དམིགས་བསལ་ཆོད་སེམས་འདྲ་པོ་དང་ཁྱེད་རྩ་ནས་ད་ཅིག་ཁང་པ་ཉོ་ཚོང་གི་ད་ཅིག་རོགས་པ་བྱེད་རོགས་ཟེར་ནས་ཡོང་མི་དེ་ཚོ་ལ་ཁྱེད་ཀྱིས་ཅིག་ཞབས་ཞུ་འདྲ་པོ་ཅིག་གཙོ་བོ་ག་རེ་འདྲ་པོ་ཅིག་ཐོག་ནས་ཁྱེད་ཀྱིས་ཞུ་གནང་ཐུབ་ཀྱི་ཡོད། ད་ང་ལ་ཡ་ཁང་པ་འབྲེལ་བ་བྱེད་དུས་ཙམ་ལ་ཅིག་གི་ང་རང་དང་ངའི་རོགས་པ་རྣམ་རྒྱལ་རབ་བརྟན་ལགས་ཡོད་རེད། ང་ཚོ་ཡིན་པ་ཡིན་ན་རི་ཨེལ་ཊར། ཕུལ་ཊའིམ་རི་ཨེལ་ཊར་རེད་ར། ལས་ཀ་དེ་རང་རེད། ལས་ཀ་གཞན་པ་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་ཅིག་གི་ཁང་པ་ཉོ་དུས་ཙམ་ལ་ཡ་ཅིག་ད་ལས་བྱ་མང་པོ་བྱེད་ར། ལས་ད་ཀ་ནས་ཨ་བར་དུ་ལས་བྱེད་ར། བོད་པའི་གི་ལོན་འཚོལ་ཡ་རེད། ད་དེ་ནས་མ་གང་ཚང་ཅིག་གི་སྤུ་གུ་ཨ་མ་ཅིག་གི་སྤུ་གུ་ཆུང་ཆུང་ལག་པ་ཁྲིད་འགྲོ་བ་ནང་བཞིན་ཅིག་གི་ཆ་ཚང་ཅིག་ཕྱག་རོགས་ཞུ་གི་ཡོད་ར། ཁང་པ་ཉོས་ཚར་ནས་ལོ་གཅིག་གཉིས་རྗེས་ལ་ཡང་ཁོང་ཚོས་འདི་ག་འདྲས་བྱེད་དགོས་རེད་ལབ་བྱས་ཡང་ཅིག་རི་ཕའི་ནན་སི་བྱེད་ཡ་ལ་སོགས་པ་ཅིག་ག་འདྲས་ཐོག་ལ་ཅིག་གི་འབྲེལ་བ་བྱས་པ་ཡིན་ནའི་ང་རང་ཚོས་ཀྱི་ཅིག་གང་ཐུབ་ཐུབ་ཅིག་འདུག་ཟེར་ནས་ཞབས་ཕྱི་ཞུ་གི་ཡོད་ཞུ་ཡ་ཡིན། ཨ་ནི་ཁང་པ་ལྟེ་བ་དེ་ད་ཙག་ཙིག་མ་བྱེད། ལྟེ་བ་དེ་ཁང་པ་བདམས་དུས་ཆགས་ཀྱི་ཡོད་རེད་བ། ད་གལ་ཆེ་ཤོས་ཅིག་ང་རང་གིས་འདི་མཐོང་གི་འདུག་ཁང་པ་བདམས་དུས་ཙམ་ལ་ཡ་ཅིག་གི་མི་སོ་སོ་ལ་ཡ་ཅིག་ལོ་ཀེ་ཤན་ལྟ་ཡ། ཁང་པའི་གི་བཟོ་ལྟ་ཡག་པོ་དགོས་ཡ་དཔེ་གལ་ཆེན་པོ་རེད་བ། སོ་སོ་བསྡད་དུས་ཙམ་མ་ཡིན་པའི་མ་འོངས་པ་བཙོང་ཐུབ་ཡ་ཅིག་ཡོད་རེད་བ། ཅིག་གི་ཁང་པ་ཉོ་ཐུབ་ཞིག་མིན་པ་བྱས། ཅིག་གི་ཁོ་རང་ཨིན་ཇི་ལ་ཡིན་པ་ཡིན་ན་ལའིཕ་ཊའིམ་ལབ་ཡ་ཅིག་ཡོད་རེད་བ། ཅིག་གི་མ་འོངས་པ་ཡང་བསྐྱར་ཡང་བསྐྱར་ཉོ་བཙོང་བྱེད་མི་དགོས་ཡ་གི་ཅིག་གི་ཐབས་ཤེས་འདི་གང་མང་མང་ཅིག་བྱེད་ཀྱི་ཡོད་རེད་བ། ད་ག་དུས་ནས་ཅིག་ཡང་ང་རང་ཚོ་ལོན་གྱི་སོ་སོའི་བུ་ལོན་གྱི་གཞི་བཟུང་གི་ཡང་ལག་ལེན་ཅིག་བསྟར་དགོས་ཀྱི་ཡོད་རེད་བ། འོ་འདི་འདྲས་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ཅིག་ཁྱེད་བོད་པའི་བུད་མེད་དེ་འདྲ་ཅིག་གི་ཆེད་ལས་དེ་འདྲ་ཅིག་ནང་ལོགས་ལ་ད་ཅིག་ད་ལྟ་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཁྱེད་ཀྱིས་གདོང་ལེན་གནང་དགོས་ཡ་འདྲ་པོ་རྒྱུན་དུ་ནས་ག་རེ་ག་རེ་འདྲ་པོ་ཅིག་ཡོང་གི་འདུག་ཅིག་ཁང་པ་ཉོ་མཁན་དེ་ཚོ་གི་བུད་མེད་དང་ཡང་ཅིག་ཁྱོ་ག་དེ་ཚོ་ལ་ཡིད་ཆེས་འདྲ་པོ་མང་བ་སུ་ལ་འདྲ་པོ་ཅིག་ཡོང་ཐུབ་ཀྱི་ཡོད་ན། དེ་ཁྱེད་ཀྱི་དམིགས་བསལ་ཅིག་དོ་སྣང་འདྲ་པོ་དང་ཚོར་བ་ཡོང་དགོས་པ་དེ་འདྲ་གང་ཡོང་གི་ཡོད་ན། ད་སྤྱིར་བཏང་ཁང་པ་ཉོ་མཁན་རེད། བཙོང་མཁན་རེད། གཅིག་གི་བུད་མེད་རེད་ལབ་བྱས་ཡང་གཅིག་གི་ག་ལབ་དགོས་རེད། གཅིག་གི་མིག་མ་འདྲ་བ་ལྟ་ཡ་འདི་འདྲའི་ང་ཚོར་བ་འདི་འདྲ་ག་ཡེ་སླེབས་མ་སོང་། ད་སོ་སོ་ཡིན་པ་ཡིན་ནའི་ཅིག་གི་ཡང་ལས་ཀ་བྱེད་སྟངས་ལ་རག་ལས་ཡོད་རེད་བ། སོ་སོ་ཡིན་པ་ཡིན་ནའི་དེ་ག་ནང་བཞིན་གྱི་ཅིག་འཇོན་ཐང་འདི་སྟོན་དགོས་ཀྱི་ཡོད་རེད། ད་ཁང་པ་ཉོ་བའི་སྐབས་ལ་ཡིན་པ་ཡིན་ནའི་ཅིག་སོ་སོ་དུས་རྒྱུན་དུ་ནས་ལས་ཀ་ཧུར་ཐག་བྱེད་ཡ། གྲུང་པོ་བྱེད་ཡ། འདི་གའི་འདི་ཆ་ཚང་ཅིག་སྟོན་ཐུབ་དུས་ཙམ་ལ་ཡ་ཅིག་གི་བུད་མེད་རེད་ལབ་བྱས་ཅིག་གི་དབྱེ་བ་ཕྱེ་ཡ་དང་འདི་འདྲའི་ཚོར་བ་འདི་འདྲའི་ང་རྩ་བ་ཉིད་ནས་ད་ལྟ་བར་དུ་བྱུང་མ་སོང་ཞུ་ཡ་ཡིན། དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་འདི་ནང་བཞག་གི་ཡིན། ཨ་ནི་ཨ་མི་རི་ཀའི་མི་ནི་སོ་ཊའི་ས་ཁུལ་ནང་ད་ལྟ་ས་ཁང་ཚོང་ལས་ཐོག་ལ་ཆེད་ལས་པ་སྐལ་བཟང་ལྕོག་ལགས་དང་གླེང་མོལ་བྱས་པ་ཡིན། ཁྱེད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། སྐལ་བཟང་ལྕོག་ལགས། ཐུགས་རྗེ་གནང་རྡོ་རྗེ་ལགས། ལགས་སོ། ཐུགས་རྗེ་ཆེ།